ད་དེ་རེད་དེ། ང་རང་ཚོ་སློབ་ཕྲུག་ད་བྱིས་པ་ཕོ་མོ་ཁྱེད་རང་ཚོ་གཙོ་བོར་གྱུར་པའི་ད་ཅིག་ད་ཆོས་སྲིད་ཀྱི་དབུ་ཁྲིད། དེ་མིན་གྱི་ད་ང་རང་ཚོ་ཅིག་སེར་སྐྱ་མི་མང་ཚང་མ་ལོག་ལ་ཡ་ཞུ་ཡ་ལ་ཡ། ད་དེ་རེད་དེ། ང་ཚོ་དུས་ཆེན་ཞིག་འདུག་ས་ཚོགས་ཡོད་རེད། ད་ལྟ་བར་དུ་ཅིག་ང་རང་ཚོ་ད་བོད་མི་བཙན་བྱོལ་བ་ཆགས་བྱས། བཙན་བྱོལ་བའི་ད་སྤྱི་ཚོགས་ནང་ལ་ང་རང་ཚོ་ལས་འགན་བསྒྲུབ་བྱ་ཅིག་ད་སྣ་མང་ཞིག་བསྒྲུབས་ཡོད་རེད། ད་དེའི་ནང་ཚན་ནས་ཅིག་ཕར་བྱས་རྗེས་བོད་ཀྱི་མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཐོན་པའི་གྲས་གཅིག་དེ་ང་ཚོ་ཤེས་ཡོན་ཐོག་ལ་ཡང་ད་བྱུང་བསྡད་ཡོད་རེད། ད་ལྟ་བུ་གསོ་ཁང་གི་འདི་ཡང་ད་སྒྲིག་འཛུགས་འདིའི་ཐོག་ནས་ད་ལྟ་ད་གིན་ལས་བསྡོམས་ནང་ལ་མར་བཀོད་པ་ནང་བཞིན་རེད། དངོས་གནས་ད་བྱས་རྗེས་ཞེ་དྲག་ཡག་པོ་བཟོ་བ་རེད། ད་དེ་འདྲ་ཡིན་དུས་ད་ལྟ་བར་དུ་བྱས་རྗེས་བཟང་པོ་བྱུང་བ་འདིའི་དེ་བསྔགས་བརྗོད་དང་རྗེས་སུ་ཡི་རང་། དེ་དང་འབྲེལ་བའི་དེ་འདྲ་འདྲ་བའི་ད་གྲུབ་འབྲས་ཐོན་ཡག་གི་ཐོག་ལ་ཡ་ཅིག་ད་བྱས་རྗེས་བཞག་མཁན་གྱི་འདས་གསོན་ཚང་མ་ལོག་ལ་ཡ་ཨ་ནི་དྲན་གསོ་བྱེད་ཡག་དང་། ཐུགས་རྗེ་ཆེ་ཟེར་ནས་ཟེར་ཡག་ཡིན། དེ་ནས་ད་ངས་དེ་མང་པོ་ཞིག་བཤད་ཡག་ཟེར་མཁན་མི་འདུག་བཤད་དགོས་ཡག་ཟེར་མཁན་ཡོད་མ་རེད། ད་ལོ་མང་པོ་དེ་རིང་ལ་ཡ་ཅིག་ད་ངའི་ངོས་ནས་གང་ཡོང་ཅི་ཡོང་རུ་ཅིག་ད་བྱས་ཡོད་རེད། ཕྲན་བུ་ཕན་ཐོགས་འདྲ་བྱུང་ཡོད་རེད། ད་ཨ་མདའ་དེ་སྐབས་སུ་བབ་པ་ད་ག་ཨ་མདའ་པདྨས་ཨ་མདའ་ལས་བསྡོམས་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ག་ཨ་ནི་བཀའ་བློན་ཐོག་ནས་ཡིན་ནའི་རེད། ཅིག་ཨ་ནི་ཚོགས་གཙོའི་ཐོག་ནས་ཡིན་ནའི་རེད། ད་ག་ད་ང་རང་ཚོའི་ཅིག་སྐྱོན་ཆ་ལྷག་ས་དེ་ཚོ་བྲལ་ཏེ་ད་ཡིད་གཟབ་བྱེད་དགོས་ཡ། དེའི་ཕྱིར་དམིགས་བསལ་གྱི་ད་དོ་སྣང་བྱེད་དགོས་ཡ། ང་ད་གསལ་པོ་མ་ད་གསུངས་བྱས་བྱུང་སོང་། ད་དེ་ཞེ་དྲག་ཡག་པོ་རེད། སྐབས་རེ་ང་རང་ཚོའི་ང་ཚོ་གཅིག་པོ་མ་རེད། ད་ལུང་པ་ཁག་ཁ་ཤས་ནང་ལ་ཡ་བཅོས་མའི་འདྲ་ཆགས་པོ་ཅིག་འདུག་མ་བསྟན་བྱས། ཨ་ནི་དོན་ངོ་མའི་ཐོག་ལ་ཡ་ཨ་ནི་ཅིག་གྲ་མ་འགྲིག་མང་པོ་ཅིག་འདུག་སེ་ཡོད་དེ་ངས་ཅིག་གོ་ད་ཡོང་གི་འདུག་ག་དེ་ཡི་དེ་གི་ཨ་ནི་ཁོ་བདེན་པ་ཟེར་མཁན་ཁོ་ཟུར་དུ་མེད་པ་སྦྱིན་པ་ཡིན་དུས་ཙང་ནས་ཁོ་དོན་ངོ་མའི་ཐོག་ལ་ཡ་ཁོ་བཀྲ་ཤིས་པ་ཞིག་མེད་པ་ཡིན་ན་བཅོས་མའི་བཀྲ་ཤིས་པ་ག་འདྲས་ཅིག་རྣམ་འགྱུར་བསྟན་པ་ཡིན་ནའི་ཁོ་ཁུངས་འཁྱོལ་ཡ་མེད་པ་རེད། ས་རང་ཉིད་གྱོང་རག་ཡ་ཅིག་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་ཚོགས་དུས་ཙང་ནས་སྐྱོན་ཆ་དེ་གསལ་པོ་བཤད་བྱས། ཨ་ནི་ལེགས་སྤེལ་ཉེས་འགོག་བྱེད་དགོས་ཀྱི་ཟེར་ནས་ང་ཚོ་བཤད་བསྡད་ཡ་དེ། དངོས་གནས་ད་ང་རང་ཚོའི་དོན་དག་ད་འཐུས་ཤོར་མ་འགྲོ་ཡག་གི་ད་གང་ལྟར་རྟགས་མཚན་རུ་གཅིག་རེད་ལ། ཁོ་ཆ་རྐྱེན་གལ་ཆེ་ཤོས་ཤིག་རེད། ས་དེ་འདྲ་ཡིན་དུས་དེ་ང་རང་ཚོ་ད་སྐྱོན་ཆའི་ཐོག་ལ་ཡ་ཨ་ནི་ག་རེ་ག་རེ་ཡོང་གི་འདུག་ག་དེའི་ཅིག་ཁ་ཐུག་ཁ་ཐུག་གི་ཅིག་སྐྱོན་ཆ་སེལ་ཐབས་ཙམ་མ་ཡིན་པར་སྔོན་འགོག་གི་ད་འདི་སྐྱོན་ཆ་ལྷག་སྟངས་དེ་ག་འདྲ་སེ་ཆགས་འདུག་ག་ག་ནས་འཐུས་ཤོར་འདུག་ག་ད་འཐུས་ཤོར་འགྲོ་ས་དེ་ཨེ་ནི་རྩད་གཅོད་བྱས་ནས་སེལ་ཐབས་བྱེད་ཡ། ཨ་འདྲ་པོ་འདུག་ད་འདུག་སེ་བྱེད་ཀྱི་ཡོད་རེད་ལ། ད་འདི་གལ་ཆེན་པོ་ཞིག་རེད་ཤག་ཨ་ནི་སྤྱི་ཚོགས་གཅིག་གི་ད་ཁོ་དོན་དག་ཡིན་པ་ཡིན་དུས་ཙང་ནས་དེ་ཨེ་ནི་སྡེ་ཚན་གཅིག་རྐྱང་རྐྱང་གི་འགན་འཁྱེར་བྱས། སྡེ་ཚན་གཅིག་རྐྱང་རྐྱང་གི་དཀའ་ངལ་གྱིས་སེལ་ཐུབ་ཡག་ཟེར་མཁན་དེ་ཁག་པོ་རེད། ད་ད་གིན་ཡང་ད་གོང་མའི་གསུང་བཤད་ཚོ་ནང་ལ་ཡོད་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་མང་ཚོགས་རུ་ཚང་མ་ལོག་ལ་ཕ་གིར་ད་འགན་འཁྲི་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་ཕྱོགས་གང་ས་ནས་ཨ་ནི་ང་རང་ཚོ་བསྒྲུབ་བྱའི་དམིགས་ཡུལ་རུ་ཁོ་བློ་ཡུལ་དུ་ཤར་བ་བྱས་བྱས། དེའི་མདུན་གྱི་ཨ་ནི་སོ་སོ་སོའི་ད་འོས་འཚམ་གྱི་གང་ལྟར་ཕ་གིའི་དམིགས་ཡུལ་དེ་འགྲུབ་ཡག་གི་ཐོག་ལ་ཡ་ཆ་རྐྱེན་སྒོ་གང་ས་ནས་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་ཅིག་ང་རང་ཚོ་ད་ཅིག་སེར་སྐྱ་མང་ཚོགས་སློབ་ཕྲུག་ ད་ཐམས་ཅད་ཀྱི་ཐོག་ནས་ཨ་ནི་དགེ་རྒན་ལས་བྱེད་ཐམས་ཅད་ཀྱི་ཐོག་ནས་ད་གང་ལྟར་ང་རང་ཚོའི་དམིགས་ཡུལ་བཟང་པོ་འདི་སྒྲུབ་ཐུབ་ཡ་ཨ་ནི་ཚང་མས་ཐུགས་ཁུར་སྐྱེད་རོགས་གནང་ཟེར་ནས་ཞུ་ཡ་འདི་མ་གཏོགས་གཞན་དག་ང་ཞག་ཞུ་ཡ་ཟེར་གྱི་མི་འདུག་ད་དེ་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་དེ་གཅིག་མཛད་སྒོ་ཚོགས་ཡག་གི་མཚོན་པའི་གཅིག་དེ་ཚོའི་གྲས་གལ་ཏེ་ཆེན་པོ་རེད། རེད་དེ་ཡིན་ནའི་ད་གལ་ཆེ་ཤོས་དེ་དུས་རྒྱུན་ལྡན་ནས་ད་སློབ་ཕྲུག་ཚོས་སློབ་སྦྱོང་བྱེད་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཅིག་སློབ་སྦྱོང་གི་ཐོག་ལ་ཡ་ད་ཅིག་འཐུས་ཤོར་འགྲོ་གི་ཟེར་ཡག་འདྲ་པོ་ཅིག་དེ་འདྲས་ཀྱི་གླེང་ལྷག་རོ། ཕྲན་བུ་ཡོང་པའི་ཁ་ཐུག་ལ་ཡ་དེ་ཡ་ང་རོ་ག་རོ་ཡོང་བསྡད་ཀྱི་ཨའོ་ད་དེ་ག་འདྲ་བྱེད་ཀྱི་ཡོད་ན། ཕྱི་ལོགས་ལ་ད་འདྲ་ཆགས་པོར་འཇོག་རེད་དེ་ཁོ་ནང་ལྟར་དུ་ད་འཐུས་ཤོར་འགྲོ་ཡག་གི་དེ་འདྲས་ཀྱི་ཕ་གནས་ཚུལ་རུ་ཡོད་པ་ཡིན་ན་ད་གང་དྲག་བསམ་པ་རོ་དེ་འདྲས་ཀྱི་ཡང་བློ་ཡང་རོ་སྐབས་རེ་ཡང་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཡིན་ནི། དུས་རྒྱུན་ལྡན་ནས་ཚང་མས་ཡིད་གཟབ་བྱས་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ད་གཞན་དམིགས་བསལ་བཤད་ས་གང་མི་འདུག་པ། ད་ག་ད་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་ནི་ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་45ལྷག་ཕྱིན་པ་རེད། ལོ་45ལྷག་ཕྱིན་པ་དེའི་རིང་ལ་ཅིག་ཕལ་ཆེར་ཅིག་ད་བཙན་བྱོལ་བ་མི་གྲངས་མང་པོ་ཞིག་མ་རེད་དེ་ཡིན་ནའི་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་བྱུང་བསྡད་ཡོད་རེད། ཨེ་མི་ཕྱིའི་མཐུན་རྐྱེན་གཙོ་ཆེ་མི་རྒྱ་གར་གཞུང་གིས་མཚོན་པའི་རོགས་རམ་བྱེད་མཁན་མང་པོ་ཡོད་རེད། རོགས་རམ་དེ་ཤ་ཚ་རྣམ་དག་གི་ཐོག་ནས་རོགས་རམ་བྱེད་ཀྱི་ཡོད་རེད། གཉིས་ནས་བོད་པ་ལ་ཡ་རོགས་རམ་བྱེད་རིན་ཡོད་པ་ཅིག་མཐོང་ནས་རོགས་རམ་བྱེད་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཁོ་སྙིང་རྗེའི་རྩ་བ་རུ་དེ་ཙམ་མ་ཡིན་པར་ཁོ་ཕུགས་རེ་གཅིག་དང་རེ་བ་ཞིག་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་ད་རོགས་བྱེད་མཁན་ང་ཚོ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཅེས་གང་ལྟར་ཨ་ནི་གཙོ་བོ་གཙོ་བོ་ང་ཚོ་རོགས་རམ་ལེན་མཁན་བོད་པ་རང་ཉིད་ཀྱི་ངོས་ནས་ཆ་བཞག་ན་ང་རང་ཚོའི་བོད་པའི་སྤུས་ཚད་རུ་དེ་དུས་ཡུན་ཁག་པོ་དེའི་རིང་ལ་ང་ཚོ་བསྟན་ཡོད་རེད། བཙན་བྱོལ་བོད་མི་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་བོད་མིའི་སྤུས་ཚད་དེ་བསྟན་ཡོད་རེད་ལ། གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་གིས་བོད་མིའི་སྤུས་ཚད་དེ་འཛམ་བུ་གླིང་འདི་སྒང་ལ་བསྟན་ཡོད་རེད། ས་དེ་འདྲས་ཡིན་པ་ཡིན་དུས་དེ་འདྲས་ཀྱི་ད་ང་ཚོ་སྤུས་ཚད་ཅིག་ཡོང་ཡག་ཟེར་མཁན་དེ་ང་རང་ཚོ་ཤ་རུས་ཁྲག་གསུམ་གྱི་ནང་ནས་དམིགས་བསལ་མི་འདྲ་ཅིག་ད་གང་ཡོད་པ་དེ་ཡིན་ནའི་ད་མེས་པོ་བརྒྱ་ཕྲག་མང་པོའི་གོང་ནས་མར་ཅིག་ང་རང་ཚོ་ལ་གོམས་གཤིས་ཅིག་ཡོད་བསྡད་པ། དེ་འདྲའི་གོམས་གཤིས་དེ་རང་བཞིན་གྱིས་བྱུང་བ་ཙམ་མ་ཡིན་པར། ང་ཚོ་སྔོན་གྱི་ད་ཅིག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་མཚོན་པའི་ཅིག་དེ་ཚོས་ཨ་ནི་ཁྱིམ་མཚེས་ཀྱི་ཡུལ་གྲུ་ཁག་ཚང་མའི་ནང་ནས་ལེགས་ཆ་དེ་འདྲའི་ཚུར་བཏུས་བྱས་དེ་འདྲའི་གི་ཐོག་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ཅིག་མར་ད་འཇགས་བྱས་བྱུང་བ་ཡིན་པ་རེད། ལོ་བརྒྱ་ཕྲག་སྟོང་ཕྲག་གི་རིང་ལ་ཡ་གོམས་གཤིས་མར་འཇགས་བསྡད་མཁན་དེ་འདྲའི་ཅིག་གི་ཨ་ནི་ད་མི་རིགས་ཅིག་ཡོད་པ་ཡིན་དུས་ཙང་ནས་སོ་སོ་སོ་སེམས་ནང་ལོགས་ལ་ཡ་སྤོབས་པ་ཡོད་བསྡད་པ་ཅིག་དང་། སྤོབས་པ་ཡོད་བསྡད་པ་དེས་རྐྱེན་པས་དཀའ་ངལ་འཕྲད་པའི་ཁ་ཐུག་ལ་གདེང་ཚོད་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་ད་དུང་ཡིན་ན་ཡང་མ་འོངས་པའི་ཅིག་དཀའ་ངལ་གདོང་ལེན་བྱེད་ཡག་གི་ཆ་རྐྱེན་གཙོ་བོ་དེ་རང་ཉིད་རང་རང་སོ་སོའི་སེམས་ལ་ཡ་སྤོབས་པ་ཡོད་བསྡད་པ་ཅིག་དང་གདེང་བཅའ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡོང་ཡག་དེ་ལྐུགས་པའི་སྤོབས་པ་དང་ལྐུགས་པའི་གདེང་བྱས་ན་འགྲིག་ཡག་ཡོད་མ་རེད་པ། ཅིག་དེང་དུས་ཀྱི་ཤེས་ཡོན། ཨ་ནི་ང་རང་ཚོའི་གནའ་རབས་ནས་མར་ཅིག་ད་བཟང་པོའི་ཤེས་ཡོན། དེ་ཡང་ཅིག་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གིས་ད་བཟང་པོའི་ཤེས་ཡོན་དེ་ཡི་དེ་ཟུང་དུ་འབྲེལ་བ་ཅིག་བྱུང་བ་ཡིན་ན། དེའི་ཐོག་ནས་བྱུང་བའི་སྤོབས་པ་དེ་དང་དེའི་ཐོག་ནས་བྱུང་བའི་རང་གིས་རང་ལ་ཡིད་ཆེས་ཡོང་ཡ་ཟེར་མཁན་དེ་རྒྱུ་མཚན་ལྡན་པ། སྐྲག་སྡུག་འཕེར་གཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་འབྱུང་འགྱུར་ལ་བོད་མི་རིགས་ཟེར་ནས་དངོས་གནས་གཅིག་ད་ཕ་གི་སྤོབས་པ་ལྡན་པ་གཅིག་དང་དཀའ་ངལ་ག་རེ་འཕྲད་ནས་གདོང་ལེན་བྱེད་ཐུབ་པ་འབྱུང་ཡག་གི་རྩ་བའི་རྒྱུ་རུ་ཁོ་ནང་གི་ལྷག་བསམ་དེ་དང་འབྲེལ་བའི་ཤེས་ཡོན་དེ་དཔེ་གལ་ཆེན་པོ་རེད་འདུག་བ། ཕྱིའི་འཛུགས་སྐྲུན་ཁྲ་ཁྲ་སིལ་སིལ་ག་ཚོད་ཡོད་པ་ཡིན་ན་ཡང་ནང་གི་ཨ་ནི་རྒྱུ་རྐྱེན་དེ་ཡིན་དེ་མ་ཚང་ན་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས། ད་ང་རང་ཚོ་དཔེར་ན་ཆོས་སྡེ་ཁག་ཡིན་ནའི་འདྲ། ད་ཅིག་དེ་མིན་གྱི་ཅིག་སྤྱི་ཚོགས་ཀྱི་ཅིག་སློབ་གྲྭ་ཡས་མས་ཀྱིས་མཚོན་པའི་ད་ག་ཚོད་རེད། སྡེ་ཁག་ཚོ་ཡིན་ནའི་འདྲ། ག་ གང་ལྟར་ཅིག་ཕྱིའི་ད་ཅིག་ཡར་རྒྱས་གཏོང་ཡག་འདྲ་བོ་ཕྱིའི་སྤྲོས་པ་ཅིག་ཕ་གི་ཁྲ་ཁྲ་ཟིང་ཟིང་ཡོད་པས་ང་ཚོ་ཤ་ཤ་ཧ་ལས་ཀྱི་ཡོད་མ་རེད། ད་གཙོ་བོ་གཙོ་བོ་ནང་གི་ད་ཆ་རྐྱེན་འདི་རེད་ཤག་དེར་གལ་སྲིད་དཔེར་ན་རྒྱ་ནག་ལ་ཅིག་བལྟས་པ་ཡིན་ན་ཡང་གང་ལྟར་མི་ཕྱིའི་ཆ་རྐྱེན་འདི་ད་ཞེ་པོ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་བོད་ལ་ཆ་བཞག་ནས་ཞེ་པོ་ཅིག་ད་ཡར་རྒྱས་འགྲོ་བསྡད་ཡོད་རེད། ད་གྲོང་ཁྱེར་ཆེ་ཁག་འདི་རེད། དེ་ཡིན་ནའི་རྩ་བའི་ནང་གི་ཆ་རྐྱེན་འདི་རེད་མ་འཛོམས་ན་ཁག་པོ་ཞེ་དྲག་རེད། བོད་ཙམ་མ་ཡིན་པའི་རྒྱ་ནག་རང་ནང་ལ་ཆ་བཞག་ནས་ནང་གི་ཆ་རྐྱེན་ལྷག་བསམ་ཤེས་ཡོན་གཉིས་ལྡན་ཅིག་མ་བྱུང་ན། ད་ཤེས་ཡོན་ཡོད་པ་གཅིག་པོ་གིས་འདང་གི་མེད་བསྡད་པ་ཅིག་ཁོ་གསལ་པོ་འདུག་བ། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ཡོངས་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་དངོས་གནས་ཅིག་ད་ཕྱིའི་མཐུན་རྐྱེན། ཨ་ནི་ནང་གི་ཅིག་ད་དེང་རབས་ཀྱི་ཤེས་ཡོན་ཚད་མཐོར་སོན་པ་ཚོའི་ནང་ལ་ཡིན་ནའི་ཁོ་སེམས་ཀྱི་བདེ་སྡུག་རུ་ཚད་ཅིག་ཤར་ཡིན་ན་དེ་ཙམ་རང་ཡིད་སྨོན་སྐྱེ་ཡ་མེད་བསྡད་པ་ཅིག་ཁོ་གསལ་པོ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བོད་མིའི་སྤྱི་ཚོགས་ད་གཙོ་ཆེ་ཤོས་ང་ཚོ་བོད་ནང་ལ་ཡིན་ནའི་རེད། ད་ཡང་སྒོས་ང་ཚོ་འཛམ་བུ་གླིང་ཕྱི་ལོགས་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་དེ་ཡིན་དེ། ཅིག་ཧ་ལམ་ཧ་ལམ་ཅིག་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་ད་60་ལྷག་ཙམ་ཡོད་བསྡད་པ་དེའི་ནང་ལོགས་ལ་ཡ། དེ་ཅིག་ཕ་གི་ཅིག་ཚོད་ལྟ་ཉམས་ཞིབ་བྱེད་ཡག་གི་ཡུལ་རུ་ཅིག་ཆགས་ཡོང་གི་ཡོད་རེད། འཛམ་བུ་གླིང་ཡུལ་གྲུ་མང་པོའི་ནང་ལ་དཀའ་ངལ་དམིགས་བསལ་ཅིག་འཕྲད་ཡོང་དུས་ཙང་ནས་བོད་པའི་སྤྱི་ཚོགས་འདི་ཏོག་ཙམ་མི་འདྲ་ཅིག་འདུག་ཟེར་ནས། དེའི་འབྱུང་རྩ་རུ་ག་རེ་རེད་འདུག་དེའི་གནད་འགག་རུ་ག་རེ་འདུག་ག་བསམ་ནས་རྩད་གཅོད་དོ་སྣང་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་མི་ཐམས་ཅད་ཀྱིས་ད་གང་ཤེས་འདི་གང་ལྟར་ཞིག་བློ་སྣ་སྐྲག་པོ་ཡོད་བསྡད་པ་དེ་འདྲས་མང་ཉུང་ཅིག་གིས་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདིའི་སྒང་ལ་ད་དུས་རབས་21་པའི་མཚམས་ལ་སླེབས་བསྡད་ཡོད་རེད། ཅིག་ཚན་རིག་གི་བརྟག་དཔྱད་བྱེད་ཡག་གི་རིམ་པ་ཞེ་པོ་ཅིག་གི་ཚད་མཐོ་པོ་ལ་སླེབས་ནས་ཕྱིའི་རྫས་ཀྱི་དངོས་པོ་ཙམ་མ་ཡིན་པ་ནང་སེམས་ཁམས་རིག་པའི་སྐོར་ལ་ཡིན་ནའི་ད་ཡར་རྒྱས་ཤུགས་ཆེན་པོ་འགྲོ་བསྡད་ཡག་ཅིག་གི་མཚམས་ལ་ཡ་ང་རང་ཚོ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཅིག་ནང་སེམས་ཀྱི་རྣམ་གཞག་ཅིག་གསུངས་བསྡད་ཡག་དེ་ཡིན་དེ་དེ་རིང་ཁ་སང་ཅིག་སྡེ་ཚན་འདིའི་ནང་ལ་དོ་སྣང་བྱེད་མཁན་གྱི་ཚན་རིག་པ་མང་པོ་ཅིག་གིས་གཞི་ནས་ཅིག་གཏམ་གསར་པ་རུ་ཅིག་ང་རང་ཚོ་ནང་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ལོ་2500་ལྷག་ཕྱིན་པའི་གནས་ཚུལ་ཅིག་རེད་དེ། ཡིན་ནའི་ད་ནུབ་ཕྱོགས་པའི་ཚན་རིག་པ་སེམས་ཀྱི་ད་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་གཏམ་གསར་པ་རུ་ཆགས་ནས་ཅིག་དེ་ལ་ཡང་དོ་སྣང་གསར་པ་ཡོང་བསྡད་ཡག་ཅིག་གནས་ཚུལ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཅིག་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་60་ལྷག་ཙམ་ཡོད་པའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཆ་ཤས་དེའི་ནང་ནས་ཅིག་ངོ་འཁྱག་འཁྱག་བྱེད་ཐུབ་ཡག་རུ་ཅིག་ད་ང་ཚོ་ཆགས་བསྡད་འདུག་ག་ད་འདི་འདས་པའི་ལོ་སྟོང་ཕྲག་རིང་གི་ང་ཚོའི་བོད་མིའི་ད་ཅིག་ཆོས་དང་རིག་གཞུང་ཨ་ནི་གོམས་གཤིས་ཅིག་འདི་འདྲའི་གི་ཐོག་ནས་མར་བྱུང་བའི་གནས་ཚུལ་ཅིག་རེད། འབྱུང་འགྱུར་ལ་ཡིན་ནའི་ང་རང་ཚོ་བོད་མི་རིགས་འདི་ཅིག་འདྲ་འདྲའི་ནང་ནས་ཅིག་གདོང་སྨད་ནས་སྡོད་མི་དགོས་པ་ཅིག་ད་ཡོང་ཡག་གི་གཞི་མ་རུ་དེ་ང་རང་ཚོ་ནང་གི་ལྷག་བསམ་དང་ཤེས་ཡོན་དཔེ་གལ་ཆེན་པོ་རེད་ཤག་ད་དེ་གཅིག་ལབ་སྙིང་འདོད་སོང་། གཞན་ད་ཞེ་དྲག་ང་བཤད་དགོས་ཟེར་གྱི་མི་འདུག་ལ་བཤད་ཡག་ཟེར་གྱི་མི་འདུག་ཨ་ནི་སྤུ་གུ་ཚོ་སྟེང་ནས་མར་ཉི་མས་གདུང་། འོག་ནས་ཡར་ས་རློན་པས་རྐུབ་འཁྱག་ད་དེ་བཤད་བཤད་ཆོག་ཟེར་གྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ་སླར་ཡང་ཨ་ནི་ང་ཚོ་མི་མང་པོ་ཅིག་གིས་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་བསྡད་ཡག་ཅིག་དང་། ཁྱེད་རང་ཚོ་སྤུ་གུ་ཚོ་ད་དེ་རིང་ལུས་རྩལ་ག་འདྲ་ཞུགས་འགྲོ་ཡོད་འགྲོ། འགྲན་བསྡུར་ག་འདྲ་ཞུགས་འགྲོ་ཡོད་འགྲོ་བསམ་ནས་སེམས་ལ་ཡ་ཏོག་ཙམ་གཡང་རབ་བཀྱག་བྱས་བསྡད་ཀྱི་ཡོད་འགྲོ། ཨ་ནི་གཞན་ང་ཞུ་ཡག་ཟེར་གྱི་མི་འདུག་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་ཚང་མས་རྒྱབ་མདུན་ངོ་ལྐོག་མེད་པ། དཔང་པོ་གཉིས་ཀྱི་གཙོ་བོ་གསུངས་གསུངས་པ་ནང་བཞིན་རང་གིས་རང་བློ་རང་གིས་རང་བློ་ལྐོག་ཏུ་མ་གྱུར་པ་ཡིན་དུས་ཙང་ནས་སོ་སོ་སོའི་ངོས་ནས་དངོས་གནས་ཕྱི་ནང་སུ་ལ་གདོང་བསྟན་དགོས་བྱུང་ནའི་འགྱོད་པ་མེད་བསམ་པ་ཅིག་བྱ་ཡག་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ།